རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་27རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། རྒྱ་གར་དང་ཡུ་རོབ་ལྷན་ཚོགས་བར་ལ་ཚོང་དོན་གྱི་གྲོས་མཐུན་དེ་བཞག་རྗེས། རྒྱལ་སྤྱི་གི་གསར་ཁང་ནང་གསལ་བསྒྲགས་བྱས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་དང་ཡུ་རོབ་ལྷན་ཚོགས་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཚོང་འབྲེལ་གྱི་གཞུང་དོན་གྱི་ཚོགས་འདུ་ཅིག་དེ་རིང་མཇུག་བསྡུས་བཞག་ཟེར་བ། ད་དེ་རིང་རྒྱ་གར་དང་ཡུ་རོབ་ལྷན་ཚོགས་ཀྱི་བར་ལ་རང་དབང་དང་ལྡན་པའི་ཚོང་རྒྱབ་ཡས་དེ་ཡིན་ན། ཉེ་བའི་ལོ་ཤས་ནང་ལ་རྒྱ་གར་དང་ཡུ་རོབ་ལྷན་ཚོགས་ནང་ལ་གཞུང་དོན་དང་འབྲེལ་བ་རེད་པ། རང་དབང་གི་ཚོང་གཉེར་ཡས་དེ་ལོ་རྒྱུས་གསར་པ་ཅིག་ཆགས་བསྡད་བཞག་དེ་ག་ནང་བཞིན་གྱི་རྒྱལ་ཁབ་དེ་གཉིས་དེ་ཚོའི་བར་ལ་ཚོང་པ་སྒང་གི་གྲོས་མཐུན་བཞག་ཡས་དེ་ཡང་ཆེ་ཤོས་ཅིག་ཆགས་བསྡད་བཞག་རྒྱལ་ཁབ་དེ་ཚོའི་བར་གྱི་རང་དབང་དང་ལྡན་པའི་ཚོང་རྒྱག་པ་ཡིན་བྱས་རྗེས། རྒྱ་གར་གྱི་སྲིད་བློན་མོ་དི་དང་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་ཡོད་པ་ཁོང་ཚོས་འདུ་འཛོམས་འདིའི་སྐབས་ལ་གསལ་བསྒྲགས་གནང་བཞག་རྒྱ་གར་གྱི་གྲོང་ཁྱེར་ལྡི་ལི་ནས། དེ་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཁོང་ཚོའི་གི་གྲོས་མཐུན་འདི་ག་རེ་འདུག་ལབ་ཡིན་ན། Free Trade Agreement ཟེར་གྱི་འདུག་ཨིན་སྐད་ནང་ལ། རང་དབང་དང་ལྡན་པའི་ཚོང་རྒྱབ་ཡས་འདི་ཡུ་རོབ་བྱས། ཡུ་རོབ་ནང་ཡོད་པའི་རྒྱལ་ཁབ་27བར་དང་རྒྱ་གར་བར་ལ་ཚོང་རྒྱག་བྱས་རེད་པ། དེའི་བར་ལ་བཀག་སྡོམ་དང་དཀའ་ངལ་དང་ཅིག་ཡོད་རེད་པ། དེ་འདྲས་མེད་པ་བྱས་རང་དབང་ཐོག་ནས་ཚོང་རྒྱག་པ་ཡིན་ཟེར་བ། ཅ་ལག་དང་སར་ཝིས་ཟེར་བ་ཞབས་ཞུའི་གི་རྣམ་གྲངས་དེ་ཚོ་མང་པོ་ཅིག་སྒང་ལ། དེ་རིང་གི་རང་དབང་དང་ལྡན་པའི་ཚོང་རྒྱབ་ཡས་ཡོད་རེད་པ། ཡུ་རོབ་ལྷན་ཚོགས་དང་རྒྱ་གར་བར་ལ་འདི་ལ་རྒྱ་གར་གྱི་མིང་ག་རེ་བཏགས་འདུག་ལབ་ཡིན་ན། Mother of All Deals རེད་པ། ཚོང་འབྲེལ་ཡོངས་རྫོགས་ཀྱི་ཨ་མ་ལབ་ནས་མིང་བཏགས་ཤག་རེད་པ། ད་འདི་བཏགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཡུ་རོབ་ལྷན་ཚོགས་དང་རྒྱ་གར་བར་ལ་རང་དབང་དང་ལྡན་པའི་ཚོང་རྒྱབ་ཡས་ཀྱི་གྲོས་མཐུན་འདིའི་སྒང་ལ་ལོ་20འགོར་བ་རེད་ཟེར། འདི་ཐག་བཅད་ཡས་ལ་རེད་པ། སྔོན་མ་ནས་བྱས་འདི་སྒང་ལ་སྐད་ཆ་བཤད་བཤད་བཤད་འཆར་གཞི་བཀོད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 ་བྱས་བྱས་ཡིན་ན། དེ་རིང་གི་ཉིན་མོ་འདི་ལ་སྤྱི་ཟླ་དང་པོའི་ཚེས་27གྱི་ཉིན་མོ་འདི་ལ་གྲོས་མཐུན་དེ་བཞག་ཙང་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་གིས་རྒྱལ་སྤྱི་གི་གསར་ཁང་ནང་གསལ་བསྒྲགས་གནང་བཞག་ད་འདིའི་ནང་ལ་ག་རེ་ཚུད་འདུག་ལབ་ཡིན་ན། ད་ཡུ་རོབ་ལྷན་ཚོགས་ཡོད་རེད་པ། འདི་ལུང་པ་ག་ཚོད་ལ་27ཡུ་རོབ་ནང་ཡོད་པའི་ལུང་པ་27གྱིས་རྒྱ་གར་ནང་ལོགས་ལ་དབོར་འགྲོ་ཡས་ཀྱི་ཅ་ལག་ཡོད་མ་རེད་པས། 96.6%དེ་ཚོ་ལ་སྒོ་ཁྲལ་འདི་མར་བཅག་གི་ཡིན། ཨིན་སྐད་ནང་ཞུས་ན་ཊེ་རིཕ་ཀཊ་ཟེར་གྱི་འདུག་པ། འོ་འདི་ག་ཚོད་པེ་ཤ་རེད་འདུག་ལབ་ཡིན་ན། ཡུ་རོབ་ཀྱི་དངུལ་ཡོད་རེད་པ། བི་ལིན་4ཟེར་རེད་པ། དེ་ནས་རྒྱ་གར་གྱིས་དབོར་འདྲེན་བྱས་པའི་ཅ་ལག་མང་པོ་ཅིག་ཡུ་རོབ་ལུང་པ་ལ་དབོར་གྱི་ཡོད་ས་རེད་པ། དེའི་ནང་ལོགས་ལ་རས་བྱས་རེད་པ། ཇམ་ཟེར་བ། རིན་ཆེན་རིལ་བུ་འདྲ་མི་འདྲ་ཡོད་རེད་པ། ནོར་བུ་འདྲ། འོ་དེ་ནས་ལེ་དར་ཀོ་རིགས་བྱས། དེ་ནས་མེ་རིན་པྲོ་ཌག་རྒྱ་མཚོ་གི་མཚོ་དམག་ཡོད་རེད་པ། དེ་ཚོ་དང་འབྲེལ་བའི་ཅ་ལག་མང་པོ་བཞག་འདུག་འོ་འདི་ཚོ་རྒྱ་གར་ནས་ཡུ་རོབ་ནང་དབོར་ཡ་ཡིན་ན། འདི་ལ་སྒོ་ཁྲལ་འདི་བཅག་གི་རེད་ཟེར་བ། དེ་ནས་ཕར་མ་སུ་ཊི་ཀལ་སྨན་གྱི་རིགས་ལ་སྒོ་ཁྲལ་བཅག་གི་རེད་ཟེར་བ། དེ་ནས་ཡུ་རོབ་ཀྱི་མོ་ཊ་བྱས། ཆང་ཡོད་རེད་པ། ཝའིན་ཟེར་བ། དེ་ནས་མ་ཤི་ན་རི་འཕྲུལ་ཆས་རིགས་བྱས། དེ་ནས་ཀེ་མི་ཀལ་རྫས་འགྱུར་རིགས་དང་དེ་ཚོ་ཚང་མ་ལོགས་ལ་རྒྱ་གར་ལ་དབོར་བ་ཡིན་ན་སྒོ་ཁྲལ་འདི་བཅག་གི་ཡིན་ཟེར་བ། རྒྱ་གར་གྱི་ཅ་ལག་ཡར་དབོར་འདྲེན་བྱས་ཡིན་ནའི་འདྲ། ཡུ་རོབ་ལྷན་ཚོགས་ཀྱི་ནང་ལོགས་ཡོད་པའི་ལུང་པ་27འདུག་ག་དེ་ཚོའི་གི་ཅ་ལག་རྒྱ་གར་ནང་དབོར་འདྲེན་བྱས་ཕར་ཚུར་གཉིས་ཀ་ལོ་རང་དབང་དང་ལྡན་པའི་ཚོང་ཞིག་བརྒྱབ་བྱས་སྒོ་ཁྲལ་བཅག་ཡ་བྱས་རེད་པ། ཁེ་ཕན་ཆེན་པོ་ཅིག་ཡོད་རེད་ཟེར། དམིགས་བསལ་རྒྱ་གར་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་འདུག་རེད་པ། རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན། 2 billion people ཟེར་གྱི་འདུག་བི་ལིན་2གྱི་མི་འབོར་དེ་ཚོ་ལ་ཚོང་མང་པོ་ཡོང་ཡ་བྱས་རེད་པ། ཁོ་རང་ཚོ་ལ་གོ་སྐབས་ཆེན་པོ་ཞིག་ཡོང་ཡ་བྱས། དམིགས་བསལ་གྱི་ཡུ་རོབ་ཀྱི་ལུང་པ་དེ་ཚོའི་གི་ཅ་ལག་ཡིན་ནའི་རྒྱ་གར་ནང་དབོར་འདྲེན་བྱས་བྱས་བཙོང་ཐུབ་ཡ་ཡོད་སྐྱོ་ཅིག་ཆགས་འདུག་ད་དེ་གྲོས་མཐུན་འདི་ཆ་མཚོན་པ་ཡིན་ན། ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་བཀོད་ཤག་ལ་ནི་རྒྱལ་ཁབ་དེ་ཚོའི་བར་ལ་འབྲེལ་ལམ་ཡག་པོ་ཅིག་ཡོང་བ་དང་ཚོང་ཡང་ཡག་པོ་ཅིག་ཡོང་ཡ་གི་གྲོས་མཐུན་ཡག་པོ་ཅིག་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། འཛམ་གླིང་གི་ཡང་ཟིན་ཐོ་གསར་པ་ཞིག་བཀོད་ཤག་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་Guinness World Record ལབ་ཡས་ཞུས་པ་འཛམ་གླིང་གི་ཟིན་ཐོ་གནས་ཚུལ་གསར་པ་ལབ་དགོས་རེད། སྔོན་མ་བྱུང་མྱོང་མེད་སྐྱོ་དེ་འདྲའི་གསར་པ་ཅིག་གི་ཟིན་ཐོ་ཞིག་བཀོད་ཤག་ཟིན་ཐོ་གསར་པ་དེ་ག་རེ་བཀོད་འདུག་ལབ་ཡིན་ན། ད་ལྟ་ཨི་ཊ་ལིའི་ནང་ལོགས་ཡོད་པའི་མ་བྱན་སྐད་གྲགས་ཆེན་པོ་ཅིག་གིས་ཅོག་ལེ་ཊི་ཡོད་རེད་པ། འོ་དེ་འདྲའི་གི་རི་ལི་ཅིག་བཟོས་ཤག་ཟེར་བ། རི་ལི་མེ་འཁོར་ཟེར་བ། འོ་འདི་ཆ་མཚོན་པ་ཡིན་ན་ཅོག་ལེ་ཊི་སྒང་ལ་འདུག་བྱས་ནས་བརྐོས་བརྒྱབ་བྱས་མེ་འཁོར་བཟོས་སྐྱོ་རིང་ཤོས་ཅིག་ཡོད་མ་རེད་པས། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་འོ་འདི་དེ་རིང་བྱུང་ཤག་ཟེར་བ། ཨི་ཊ་ལི་ལ། འོ་འདིའི་རྐྱེན་བྱས་ཡིན་ན་ད་ལྟ་ ཨི་ཊ་ལིའི་ནང་ལོགས་ཡོད་པའི་གྲོང་ཁྱེར་མི་ལན་ཞེས་པ་འདི་ལ་འགྲེམས་སྟོན་གནང་བ་དང་། ཨ་ནི་ཅོག་ལེཊ་གིས་བཟོས་པའི་རི་ལི་མེ་འཁོར་ཆེ་ཤོས་འདི་ལ་ཚད་བརྒྱབ་བྱས་ཡིན་ན། ད་ལྟ་ཅོག་ལེཊ་བཟོ་མཁན་གྱི་མི་ཞིག་འདུག་འོང་ཁོང་ལ་ཨ་ནི་འཛམ་གླིང་གི་ཟིན་ཐོ་གསར་པ་བཀོད་པའི་ཨ་ནི་གཟེངས་རྟགས་འདི་ཡང་ཕུལ་གནང་བཞག་ད་རི་ལི་འདི་ཆ་མཚོན་པ་ཡིན་ན། སྔོན་མ་ནས་བྱས་བྱུང་མྱོང་མ་རེད་ས། རིང་པོ་40་ཡོད་རེད་ས། མི་ཊར་ག་ཚོད་འདུག་ལབ་ཡིན་ན་55.27་འདུག་རེད་བ། ཕིཊ་འདི་181་འདུག་རེད་བ། ད་ལྟའི་ཆ་ནས་བཤད་པ་ཡིན་ན་མིས་བཟོས་པའི་ཅོག་ལེཊ་ཀྱི་མེ་འཁོར་ཆེ་ཤོས་རིང་ཤོས་འདི་ཆགས་བསྡད་ཤག་ཨ་ནི་ལྗིད་ཚད་འདི་ཡིན་ན་ཀི་ལོ་ག་རམ་ཟེར་བ་2800་འདུག་ཟེར་བ། ཅོག་ལེཊ་གི་རང་བཟོས་བྱས་ཡིན་ན་འོང་འདུག་བྱས། ཨ་ནི་འདི་ཅོག་ལེཊ་འདི་ཡིན་ན་མེ་འཁོར་གྱི་ནམ་རྒྱུན་ང་ཚོས་མཐོང་ཡས་ཀྱི་མེ་འཁོར་ག་འདྲས་བྱས་ནས་འདི་གཅིག་པ་གཅིག་རྐྱང་གཅིག་བཟོས་ཡོད་རེད་ཟེར་བ། ད་འདི་བཟོ་མཁན་འདི་སུ་རེད་འདུག་ལབ་ཡིན་ན་ད་ལྟ་ཨི་ཊ་ལི་ནས་ཡིན་པའི་མེལ་སི་ཅོག་ལེ་ཊི་ཨན་ཌྲུ་ཧྥ་རི་ཀ་ལབ་ཡས་ཤིག་འདུག་ར། ཁོང་གིས་བཟོས་ཤག་ཨ་ནི་ཁོང་ལ་མཉམ་དུ་ཡང་ལས་ཀ་བྱེད་མཁན་འདྲ་ཡོད་རེད་ཟེར་བ། ཁོ་རང་གི་དགེ་ཕྲུག་འདྲ། ཁོ་རང་ཆ་མཚོན་པ་ཡིན་ན་ད་ལྟ་ཨི་ཊ་ལིའི་ནང་ལོགས་ལ་པེ་སི་ཊི་རི་ཟེར་དུས་མངར་མོའི་རིགས་མངར་ཟས་རིགས་བཟོ་མཁན་སྐད་གྲགས་ཆེན་པོ་ཨ་ནི་ཤེཕ་ཟེར་བ་མ་བྱན་ལགས་ཆེན་པོ་ཅིག་རེད་ཤག་ཟེར་བ། པེ་སི་ཊི་རི་འདྲ་མངར་ཟས་བཟོ་མཁན་གྱི་འོང་འདུག་བྱས། ཨ་ནི་ཁོ་རང་མ་བྱན་ལགས་ཆེན་མོ་དེ་མངར་ཟས་བཟོ་མཁན་ཁོ་རང་ལ་ཨ་ནི་བྱ་དགའ་དེ་ཐོབ་པ་རེད་བ། ཁེ་ཕན་ག་རེ་འདུག་ཞུས་པ་ཡིན་ན། འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ཇི་ནི་སི་ཝརལ་ཌི་རི་ཀོཌ་ཟེར་བ་གོ་ལའི་གི་ད་ཟིན་ཐོ་གསར་པ་བཀོད་ར། འོང་དེ་བྱ་དགའ་ཅིག་རག་ཙང་ཁོ་རང་གཏམ་སྙན་གྲགས་ཆེན་པོ་ཅིག་ཆགས་བྱས། རྒྱལ་སྤྱི་གི་གསར་ཁང་ཚང་མས་དོ་སྣང་བྱས་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་བྱས་སྐད་གྲགས་ཆེན་པོ་ཅིག་ཆགས་རེད་ཟེར་བ། ཁོ་རང་ལ་ཡིན་ནའི་ལ་ཇི་ནི་སི་ཝརལ་ཌི་རི་ཀོཌ་ཞེས་པའི་ཨ་ནི་གཟེངས་རྟགས་ཤིག་འདུག་བ། འོང་དེ་ཡང་རག་རེད། ཨ་ནི་འོང་དེ་སོང་ཙང་ཡིན་ན་ཁོ་རང་ལ་དེ་འདྲའི་སྦྱིན་བདག་འདྲ་ཡོད་རེད་བ། སི་པོན་སར་ཤིབ་ཟེར་བ། འོང་དེ་མི་མང་པོ་ཅིག་གིས་འཚོལ་ག་སླེབས་ད་ཨ་ནི་བྷི་རེན་ཌི་ཌིལ་ཟེར་མ་རེད་བ། ཚོང་རྟགས་མང་པོ་ཅིག་དང་མཉམ་དུ་ད་ལས་ཀ་བྱས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད་ཟེར་བ། འོང་དེ་འདྲའི་སོང་ཙང་ཁོ་རང་ལ་ཡིན་ནའི་ལས་ཨ་ནི་བྱ་དགའ་རག་མ་ཟད་གཏམ་སྙན་གྲགས་ཡང་ཧང་སང་ཡ་ཆེན་པོ་ཆགས་ཤག་དེ་རིང་ཨི་ཊ་ལི་དང་འབྲེལ་བའི་གསར་འགྱུར་ཡ་མཚན་ཅན་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་བ། ད་རྒྱ་ནག་གི་ལོ་གསར་ཟེར་མ་རེད་པས། འོང་དེ་སླེབས་འགྲོ་ཡོད་རེད་ཟེར་བ། སྤྱི་ཟླ་2་པའི་གི་ཚེས་པ་17་ལ་ཨ་ནི་ལོ་གསར་ཅིག་སླེབས་འགྲོ་ཡོད་དུས་ཙམ་པས་ནམ་རྒྱུན་ཡིན་ན་རྒྱ་མི་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་9་ཞིག་ཉི་ཧོང་ལ་འགྲོ་གི་རེད་ཟེར། ད་ལྟའི་གི་གུང་སེང་འདི་དང་སྟབས་བསྟུན་བྱས་རེད་བ། ཡིན་ནའི་ལས་ད་ལོ་རྒྱ་ནག་གཞུང་གིས་མི་མང་ཚང་མ་ལོག་ལ་བཀའ་བཏང་བྱས་ཡིན་ན་ཉི་ཧོང་ལ་འགྲོ་མ་དགོས་ཟེར་བ་བཀའ་རྒྱ་ཅིག་བཏང་ཤག་དམིགས་བསལ་གྱི་རྒྱ་ནག་གི་ཕྱི་སྲིད་ལྷན་ཁང་ནས་ཨ་ནི་རྒྱ་ནག་གི་མི་མང་དེ་ཚོ་ལ་ཨ་ནི་ཉི་ཧོང་ལ་འགྲོ་ཆོག་མ་རེད་བྱས་བྱས་བཀག་སྡོམ་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ག་རེ་བཤད་འདུག་ལབ་ཡིན་ན། ཉི་ཧོང་ནང་ལོགས་ལ་འགྲོ་མ་དགོས་ཟེར་བ། རྒྱ་ནག་མི་དེ་ཚོ་ཡིན་ན་དམིགས་བསལ་གྱི་ད་ལྟའི་ཆ་ནས་ཨ་ནི་རྒྱ་མིའི་གི་ལོ་གསར་གྱི་གུང་སེང་འདི་བཏང་བསྡད་འདུག་བ། ཡང་དམིགས་བསལ་གྱི་ད་ལྟ་སྤྱི་ཟླ་2་པའི་ནང་ལ་འགོ་བཙུགས་དགོས་རེད། སྤྱི་ཟླ་2་པའི་གི་ཟླ་དཀྱིལ་ཟེར་བ་རེད་བ། སྤྱི་ཟླ་2་པའི་ཚེས་པ་15་ཟེར་བ། བྱས་ཙང་ཨ་ནི་མི་མང་གི་གུང་སེང་གཅིག་སོང་ཙང་འདས་པའི་དུས་ཚོད་ནང་ཡིན་ན་རྒྱ་མི་ས་ཡ་9.6་ཞིག་ཨ་ནི་ཉི་ཧོང་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་གི་རེད་ཟེར་བ། ད་རྒྱ་མི་ས་ཡ་9.6་ཞིག་ཉི་ཧོང་ནང་ལ་འགྲོ་དུས་ཙམ་པ་ཡིན་ན་ཉི་ཧོང་གི་དཔལ་འབྱོར་དེ་ལ་ཧང་སང་གི་ཕན་ཐོགས་ཆེན་པོ་ལབ་མ་རེད་པས། དངུལ་ཡག་པོ་ཅིག་བཟོ་ཐུབ་ཀྱི་རེད་ཟེར། ཡུལ་སྐོར་སྤྲོ་འཆམ་པ་སླེབས་ཡིན་ན་ཨ་ནི་བསྡད་ས་དང་ཁ་ལག་ཟ་ཡ་དང་འགྲོ་སོང་མང་པོ་ཞིག་བཏང་གི་རེད་པ། ཡང་ཨ་ནི་ཉི་ཧོང་ལ་ཆ་མཚོན་པ་ན་ཧང་སང་གི་དཔལ་འབྱོར་ཐོག་ནས་ཡིན་ནའི་ལས་མང་པོ་ཅིག་ཁེ་ཕན་ཆེན་པོ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དུས་ཚོད་དེ་ཡིན་ན་ཉི་ཧོང་གི་ད་ནམ་རྒྱུན་སྔོན་མ་གི་དུས་ཚོད་དེ་ལ་ཆ་མཚོན་པ་ཡིན་ན་འདི་རེད་ས། ད་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་སླེབས་ཀྱི་དུས་ཚོད་ཅིག་མེད་པའི་འོང་དེ་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་མི་མང་དེ་ཚོ་རྒྱ་ནག་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མི་དགོས་ཞེས་བཀག་སྡོམ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་འདི་ད་ལྟའི་ཆ་ནས་ཧང་སང་གི་ཛ་དྲག་ཆེན་པོ་ཟེར་མ་རེད། རྔམ་སྐྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཉི་ཧོང་གི་སྲིད་བློན་གསར་པ་ཞིག་སླེབས་སོང་བ། བུད་མེད་ཅིག་ཏ་ཀ་ཅི་ཞེས་པ། མོ་རང་གིས་ཨ་ནི་ཁ་སང་ཉི་ཧོང་གི་སྲིད་བློན་གྱིས་ག་རེ་བཤད་འདུག་ལབ་ཡིན་ན། 2025་སྤྱི་ཟླ་11་ནང་ལ་རེད་པ། གལ་སྲིད་རྒྱ་མིས་ཨ་ནི་ཐའེ་ཝན་འདི་བཙན་འཛུལ་འདྲ་བོ་བྱས་པ་ཡིན་ན། ཉི་ཧོང་གིས་ཨ་རི་མཉམ་དུ་ལག་པ་ཟུང་འབྲེལ་བྱས་བྱས་ཡིན་ན་ཨ་ནི་ཐའེ་ཝན་གྱི་རྒྱབ་ལ་ལངས་ཀྱི་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མོ་རང་གིས་སྐད་ཆ་འདྲ་ཅིག་བཤད་སོང་ང་། འོ་འདི་བཤད་ཚར་བའི་རྗེས་སུ་རྒྱ་ནག་པེ་ཅིང་ནས་ཡིན་ན། ཐའེ་ཝན་འདི་ཁོ་རང་ཚོའི་ནང་ལོགས་ཀྱི་གནས་ཚུལ་ཅིག་རེད་ཟེར་བ། ཕྱི་ལོགས་ཀྱི་མིས་ཐེ་བྱུས་བྱེད་མི་དགོས་ཟེར་བྱས། འོ་དེ་ནས་བཟུང་བྱས་ཉི་ཧོང་དང་རྒྱ་ནག་བར་དུ་ལ་འབྲེལ་ལམ་ཧང་སང་ཡ་ཅིག་རྔམ་སྐྲག་ཚ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། འོ་འདི་ཆགས་པའི་རྐྱེན་བྱས་ན་རྒྱ་ནག་གིས་བཀག་སྡོམ་བྱས་བྱས་པ་ཉི་ཧོང་ནང་ལོགས་འགྲོ་མི་དགོས་ཟེར་བྱས་མི་མང་དེ་ཚོ་བཀག་བསྡད་ཤག་དེ་ནང་བཞིན་གྱི་ཉི་ཧོང་ནང་ལོགས་ལ་ཁ་སང་དོམ་འདུག་ག་དོམ། དོམ་དེ་ཚོ་གཉིས་ཡོད་རེད་ཟེར། དེ་ཚོ་ཡིན་ནའི་ལས་ཚུར་རྒྱ་ནག་ལ་ལེན་ཤག་འོ་དེ་འདྲའི་གི་ཉི་ཧོང་དང་ཨ་ནི་རྒྱ་ནག་བར་དུ་འབྲེལ་བའི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡིན། རྒྱ་ནག་དང་ཉི་ཧོང་བར་དུ་ལ་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་རྩེ་ཤག་རེད་པ། ད་འདི་ག་པར་རྩེ་འདུག་ལབ་ཡིན་ན། ཁ་ཆེའི་ལུང་པ་སྣུམ་གྱི་ལུང་པ་སུ་ཏ་ཨ་ར་པི་ཡ་ལབ་ཡས་ཀྱི་ས་ཆ་ཇི་ཏཱ་ལབ་ཡས་འདི་ལ་རྩེ་བྱས་ཡིན་ན་ཉི་ཧོང་ལ་རྒྱལ་ཁ་ཐོབ་ཤག་ཟེར་བ། ཉི་ཧོང་4་བྱས་རྒྱ་ནག་ཀླད་ཀོར་ཤག་གོང་རེད་ཤག་རེད་པ། ཨ་ནི་4་དང་ཀླད་ཀོར་སོང་ཙང་ཨ་ནི་རྒྱ་ནག་དེ་བས་ཀྱང་རླུང་ལངས་ཤག་ད་ནི་ཉི་ཧོང་དང་རྒྱ་ནག་བར་དུ་གི་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་མིང་ལ་ག་རེ་ཟེར་འདུག་ལབ་ན་AFC U23 Asian Cup་ཟེར། འདི་ཡིན་ན་2026་གི་མཐའ་མ་འདི་རྒྱ་ནག་དང་ཨ་ནི་ཇ་པན་རེད་པ། ཉི་ཧོང་རྩེ་འདུག་པ། རྩེ་བྱས་ཨ་ནི་ཉི་ཧོང་ལ་རྒྱལ་ཁ་ཐོབ་བྱས་རྒྱ་ནག་ལ་ཤོར་ཤག་ཕམ་ཁ་བྱུང་འདུག་པ། ཨེ་ཤེ་ཡ་གི་ཀབ་ཟེར་བ་ཨེ་ཤེ་ཡ་གི་རྩེད་འགྲན་ཆེ་ཤོས་ཅིག་ཆགས་བསྡད་ཤག་དེ་ལས་རྒྱ་ནག་འདི་ནི་ཕའི་ནལ་ཟེར་མ་རེད་པས། མཐའ་མཇུག་གི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་སླེབས་པ་དེ་ཐེངས་དང་པོ་བྱུང་བ་རེད་ཟེར་བ། ནམ་རྒྱུན་ཡིན་ན་རྒྱ་ནག་གི་ཨ་ནི་རྩེད་འགྲན་རྐང་རྩེད་སྤོ་ལོའི་རྩེད་འགྲན་པ་དེ་ཚོ་འཛུལ་ཞུགས་བྱས་པ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ལམ་སང་ཁོ་རང་བུད་འགྲོ་གི་རེད་ཟེར་བ། རྒྱལ་ཁ་དེ་ཕམ་གྱི་རེད་ཟེར། ཡིན་ནའི་ལས་ད་ལོ་2026་གི་སྤྱི་ཟླ་དང་པོའི་ཚེས་པ་24་ནས་25་བར་ལ་བརྩི་དུས་ཙམ་པས་རྒྱ་ནག་དེ་ཡིན་ན་ཨ་ནི་རྩེད་འགྲན་རྐུབ་སྟོད་དེ་ལ་མཐའ་མ་དེ་ལ་ཨ་ནི་སླེབས་པ་དེ་ཨ་ནི་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད་ཟེར་བ། ཉི་ཧོང་དེ་ཆ་མཚོན་པ་ཡིན་ན་ཨེ་ཤེ་ཡ་ནང་ལོགས་ལ་ཨ་ནི་རྐང་རྩེད་སྤོ་ལོ་རྩེད་འགྲན་རྩེ་མཁན་ཨ་ནི་ཡག་ཤོས་ཅིག་ཡོད་མ་རེད་པས། འོ་འདི་ཆགས་བསྡད་ཡོད་རེད། AFC U23 Asian Cup་ཞེས་ཟེར་བའི་རྩེད་འགྲན་ཞིག་འདུག་ག་ཚོགས་པ། འོ་འདི་ཡིན་ན་རྒྱལ་ཁབ་23་གྱི་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་དེ་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད་རེད་ཟེར་བ། དམིགས་བསལ་གྱི་ད་ལྟ་ཨེ་ཤེ་ཡ་ནང་ལོགས་ཀྱི་ད་རྒྱལ་ཁབ་འདྲ་ཡོད་རེད་པ། དེ་ཚོའི་གི་ཨ་ནི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཨ་ནི་མི་གཞོན་ཤོས་འདྲ་ཡོད་རེད་པ། ཁོ་ཚོའི་མཉམ་དུ་ཨ་ནི་རྐང་རྩེད་སྤོ་ལོ་རྩེ་གི་འདུག་ད་ལོའི་གི་2026་གི་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་ཨ་ནི་ལྷན་ཚོགས་ཟེར་མ་རེད་པས། དེ་སྣེ་ཁྲིད་མཁན་དེ་སུ་ཏ་ཨ་ར་པི་ཡ་ཞེས་པའི་ལུང་པ་དེ་རེད་ཤག་རེད་པ། འདི་ག་དུས་རྩེ་འདུག་ལབ་ཡིན་ན་2026་གི་སྤྱི་ཟླ་དང་པོའི་ཚེས་6་ནས་བྱས་24་བར་རྩེ་ཤག་ཟེར་བ། འདི་ད་ལོའི་ནང་ལོགས་ད་ལོའི་རྩེད་འགྲན་ཊིམ་ཟེར་མ་རེད་པས། ཚོགས་པ་རུ་ཁག་16་ཡོད་རེད་ཟེར་བ། དེ་ཡིན་ན་ཨེ་ཤེ་ཡ་ནང་ལོགས་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད་པ། དེ་ཚོ་ནས་ཨ་ནི་རུ་ཁག་16་རྩེད་མོ་རྩེ་ག་སླེབས་ཡོད་རེད། ནས་ཁོ་ཚོས་མེཆ་ཟེར་བ་རྩེད་འགྲན་རྩེད་མོ་དེ་ཨ་ནི་32་རྩེ་ཡོད་རེད་ཟེར། རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ་རྩེ་ས་དེ་ཡིན་ན་སུ་ཏ་ཨ་ར་པི་ཡ་ཞེས་པ་དེའི་གི་གྲོང་ཁྱེར་ཆེ་ཤོས་གཉིས་ནང་ལོགས་ཀྱི་ཨ་ནི་ཕོར་སི་ཊེ་ཌི་ཡམ་ཟེར་བ་རྐང་རྩེད་སྤོ་ལོ་རྩེད་ཐང་དེ་འདྲའི་མ་འདྲ་བ་བཞི་སྒང་ལ་རྩེས་པ་རེད། འོ་ཡ། ད་ད་ལོའི་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ཉི་ཧོང་ལ་རྒྱལ་ཁ་ཐོབ་ར། རྒྱལ་ཁ་ཐོབ་པ་ཡིན་ན་ཁོ་ཚོ་ལ་ཁེ་ཕན་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་ཚོའི་གི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་དེ་ཚོའི་ཆེད་ལས་པའི་ལས་རྩེད་མཁན་དེ་ཚོའི་གི་གཏམ་སྙན་གྲགས་ཆེན་པོ་ཅིག་ཆགས། རྒྱལ་ཁབ་དེ་ཇ་པན་ཟེར་བ་དེ་ལས་ཨ་ནི་སྐད་གྲགས་ཆེན་པོ་ཅིག་ཆགས་ཡ་བྱས་རེད་པ། དེ་ནས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ཡིན་ནའི་འདྲ་གང་ཅིའི་ཐད་ནས་ཨ་ནི་ཁོ་ཚོར་དོ་སྣང་སྤྲད་ཡ་ཅིག་བྱས་རེད་པ། ཨ་ནི་དམིགས་བསལ་གྱི་ཨ་ནི་རྐང་རྩེད་སྤོ་ལོའི་རྩེད་འགྲན་པའི་ཉི་ཧོང་གི་རྩེད་འགྲན་པ་དེ་ཚོ་རྒྱལ་ཁ་ཐོབ་ར། ད་ཁོང་ཚོས་རྒྱལ་སྤྱིའི་སྒང་ལ་བརྗོད་མ་རེད། ཨིན་ཊར་ནེ་ཤ་ནལ་ལེ་ཝལ་ཟེར་གྱི་འདུག་ག་རྒྱལ་སྤྱིའི་གི་རྩེད་འགྲན་སྒང་ལ་སླེབས་ཀྱི་ཨ་ནི་ཁེ་བཟང་ཅིག་ཡོད་རེད། ཡིན་ནའི་ལས་རྩེད་འགྲན་འདི་ལ་དམིགས་སུ་བཀར་བྱས་ཨ་ནི་ཁེ་ཤི་པ་རའི་ཛི་ཟེར་མ་རེད། དངུལ་གྱི་ཨ་ནི་བྱ་དགའ་འདྲ་གང་ཡང་ཡོད་མ་རེད་ཟེར། ད་ཡིན་ནའི་ལས་ཁོ་རང་ཚོ་གཏམ་སྙན་གྲགས་དང་ཨ་ནི་མ་འོངས་པ་ལ་ད་གོ་སྐབས་མང་ང་རག་ཡ་བརྗོད་པ་རྒྱལ་སྤྱིའི་སྒང་ལ་འགྲོ་ཡ་འོང་དེ་འདྲས་འདུག་ཨ་ནི་དེའི་ནང་ལོགས་རྩེད་མོ་རྩེ་མཁན་ཚང་མ་ལོ་ཨ་ནི་ཨེ་ཤ་ཡ་ལུང་པའི་ནང་ལོགས་ཀྱི་གཞོན་གཞོན་འདྲ་ཡོད་པ་ཕོ་གསར་འདྲ་འོང་ཁོང་ཚོས་རྩེད་མོ་རྩེ་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་ཤར་ཉིན་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉིན་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་ཞུ་ཨ།